ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་ནས་མིང་སྐམ་པོ་ཞིག་འཁྱེར་བྱས་བཤད་ཤོག་ཅིག་དང་བྱས་ཤོག་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་བ། ས་ད་ཡིན་ནའི་ཁོ་ལྟེ་བའི་དཀྱིལ་གྱི་གཟུགས་བཟང་བཟོ་རོ། ད་དེ་འདྲ་ཞིག་རེད། ཨེ་ནི་ད་མེད་པ་ལས་དྲག་ཙམ་ཅིག་ད་འདུག་སེ་རེ་བ་རྒྱག་འགྲོ་གི་ཡོད་རེད་མ་གཏོགས། ཤེས་ང་རང་ང་འདུག་བསམ་བློ་བཏང་པ་ཡིན་ན་ངས་ལམ་རིམ་བཤད་ཐུབ་ཡག་གི་མཚན་ཉིད་འོས་ཆོས་ཞེ་དྲག་ཁག་པོ་རེད། རང་ཁག་པོ་རེད། རེད་དེ་ཡིན་ནའི་ད་འདུག་སེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་བླ་མ་དེའི་ངས་ལ་ཡག་པོ་ཞིག་དགོས་འདུག་ག་དེ་ནས་དེ་འདྲའི་ད་མཚན་ཉིད་ཚང་བསྡད་མཁན་གྱི་བླ་མ་དེ་ལ་སློབ་མས་བསྟེན་སྟངས་དེ་གཙོ་བོ་སློབ་མ་རང་ཉིད་ཀྱི་བསམ་བློ་དེ་བསྒྱུར་བཅོས་ཡག་པོ་ཞིག་ཐེབས་ཐུབ་ཡག་ཅིག་དང་ཡར་རྒྱས་ཡག་པོ་ཞིག་འགྲོ་ཐུབ་ཡག་དོན་དག་ལ་ཨ་ནི་བླ་མ་ལ་ཡ་རྩེ་གཅིག་པའི་མོས་གུས་དད་པ་དེ་དགོས་ཀྱི་ཡོད་རེད། ད་བླ་མ་ལ་དད་པ་ཟེར་ཡ་འདི་བླ་མའི་ཡོན་ཏན་མཐོང་བའི་སྒོ་ནས་དད་པ་སྐྱེ་ཡ་ཟེར་མཁན་དེ་སློབ་མ་མེད་ན་ཡང་། དཔེར་ན་མི། དཔེར་ན་བླ་མ་དཔེར་ན་མཚན་ཉིད་ཚང་བརྗོད་པ་ཡིན་ན། བླ་མ་དེའི་སློབ་མ་མེད་མཁན་གྱི་མི་གཅིག་ཡིན་པ་ཡིན་ན་ཡང་དེ་ཡག་པོ་ཡོད་རེད་ཟེར་གྱི་འདུག་ཟེར་ནས་དད་པ་བྱེད་ཡ་ཅིག་ཡོང་གི་རེད་པ། ད་ཡིན་ནའི་ང་ཚོ་སློབ་མས་བླ་མ་ལ་ཡ་དད་པ་བྱེད་ཡ་ཟེར་མཁན་དེ་དད་པ་ག་འདྲ་ཅིག་དགོས་རེད་ཟེར་ལབ་ན། བླ་མ་དེའི་སློབ་མ་མེད་མཁན་གཞན་དག་ཚོས་སྐྱོན་ལ་བརྩི་བསྡད་ཡ་ཅིག་སློབ་མར་གྱུར་པའི་གང་ཟག་དེ་སྐྱོན་དེ་ཡོན་ཏན་དུ་འདྲ་བའི་དད་པའི་གྲོགས་སུ་འགྱུར་ཤེས་པ་ཞིག་བྱུང་ན། ད་དེ་སློབ་མའི་དད་པ་ཡིན་པ་རེད། སློབ་མས་བླ་མ་ལ་དད་པ་བྱེད་ཡག་དད་པ་དེ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ཁ་སང་ཞུ་ཡག་གི་ལམ་རིམ་ཆེན་མོའི་ནང་ལ་གསུང་གི་འདུག་བ། སྐྱོན་ཐེར་འདོན་མཐོང་ཡང་སྐྱོན་མཐོང་བ་དེ་དད་པའི་གེགས་མི་བྱེད་པ། དད་པ་སྐྱེ་ཡག་གི་གྲོགས་སུ་འགྲོ་ཡག་ཡོང་གི་རེད། ཡོན་ཏན་མཐོང་བའི་བློས་སྐྱོན་མཐོང་བ་ཟིལ་གྱིས་གནོན་ཡག་ཡོང་གི་རེད། ད་ལྷག་པར་དུ་ཡང་སྐྱོན་མཐོང་བ་དད་པའི་གྲོགས་སུ་འགྱུར་ཡག་ཡོང་གི་རེད་ཟེར་ནས་འོ་ད་གསུངས་བསྡད་ཡག་ད་དེ་ཡིན་པ་རེད།